ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་4ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་དེང་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་གཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ག་ད་ཅིག་ད་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་བོ་ཅིག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ཧེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཧེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ད་ལྟ་ཚེ་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་ཅིག་གང་ལྟར་ཅིག་ཡར་འོ་ད་སོང་ཙང་ད་དེ་དང་ད་རྙོག་དྲ་དེ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལ་འགྲོ་གི་ཡོད་བ། ཡང་མིན་ན་ཨ་ནི་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་བ། དཔེར་ན་ད་དེ་དང་ད། གནས་སྟངས་ད་ལྟ་དེ་དང་གང་ལྟར་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ད་ཅིག་དྲག་པོ་གི་ལན་སྤྲད་དེ་འདྲའི་ཉེན་བརྡ་བཏང་བ་ནང་ལྟར་ད་གང་ལྟར་ད་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་གང་ལྟར་ཅིག་རྙོག་དྲ་དེ་ཨ་ནི་དྲག་པོ་ལ་འགྱུར་བའི་དེ་འདྲའི་གང་ལྟར་བས་ད་ཉེན་ཁ་ཞེ་བོ་ཅིག་སླེབས་ཀྱི་འདུག་བ། དཔེར་ན་ད་དེ་དང་ད་ཉེན་ཁ་དེ་སླེབས་སྟངས་ད་དེ་ད་ཁ་སང་ཚེས་3གྱི་ཉིན་སོགས་ལ་ཨ་ནི་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་ད་F-35ཡང་མིན་ན་F ད་ཁ་ཟེར་དེ་35ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མི་མེད་གནམ་གྲུ་ཅིག་ཨ་ནི་གཏོར་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ཡང་མིན་དེ་འདྲའི་གང་ལྟར་ཅིག་གསལ་བསྒྲགས་ཅིག་དེ་ད་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་དམག་སྒར་ལྟེ་བ་དེ་ད་སེན་ཀོམ་ལབ་མཁན་ངོས་ནས་ཨ་ནི་དེ་འདྲའི་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་3ཉིན་སོགས་ལ་ཨ་ནི་ཨ་རི་དེར་ད་ཅིག་མཁའ་དམག་གནམ་གྲུ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མི་མེད་གནམ་གྲུ་དེ་གཏོར་དགོས་རྒྱུ་མཚན་རོ། ད་དེ་ད་ག་ཟེར་དེ་ད་ལྟ་ཨི་རན་གྱི་ད་མི་མེད་གནམ་གྲུ་དེ་ཨ་ནི་ད་ག་ཟེར་དེ་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེར་ད་ཅིག་གྲུ་གཟིངས་ཆེ་བོ་ཅིག་ད་ལྟའི་ཆར་ཕེབས་ད་ཨི་རན་གྱི་འགྲམ་སོགས་ལ་ཡོད་བ། དཔེར་ན་ད་དེ་ད་ལྟ་གྲུ་གཟིངས་དེ་མིང་ལ་ཨ་ནི་USS Abraham Lincoln ལབ་དེ་འདྲའི་གང་ལྟར་བས་ད་གྲུ་གཟིངས་ཅིག་གང་ལྟར་ཅིག་ཡོད། དེར་སོང་ད་དེའི་གང་ལྟར་གྲུ་གཟིངས་ཀྱི་འགྲམ་སོགས་ལ་ད་དེའི་གང་ལྟར་མི་མེད་གནམ་གྲུ་དེ་ཉེ་བོ་ཞེ་བོ་ཅིག་གང་ལྟར་འཕུར་ཡོང་གི་འདུག་ཨ་ནི་ཉེ་བོ་འཕུར་ཡས་ཙམ་མ་ཡིན་པ་གང་ལྟར་ད་ཅིག་དཔེ་དེ་འཕུར་སྟངས་སུ་ལྟ་ཡི་སྐབས་སུ་དཔེ་དེ་ཞེ་བོ་ཅིག་གང་ལྟར་ཞེད་སྣང་ཚ་བོ་རེད། ཞེད་སྣང་ཚ་བོ་ལ་གོ་ལ་ད་ཅིག་གང་ལྟར་ཅིག་ཅིག་བྱེད་དེ་འདྲའི་གང་ལྟར་རྣམ་པའི་ཐོག་ནས་ནི་འཕུར་ཡོང་གི་འདུག་ལབ་རོ། དཔེར་ན་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨེ་གྷི་རེ་སིབ་ལི་དེ་འཕུར་ཡོང་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དེར་ད་ཅིག་མཁའ་དམག་གནམ་གྲུ་F-35ངོས་ནས་ཨ་ནི་དེ་གི་མི་མེད་གནམ་གྲུ་དེ་གཏོར་ཡོད་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་བྱེད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་ཚོ་དེ་ཨི་རན་དང་ཨ་རི་ཁོ་གཉིས་ཀྱི་ད་ཅིག་དམག་གི་སྟོབས་ཤུགས་དང་གང་ལྟར་དམག་གི་ཁ་ད་ཅིག་ནུས་པ་གང་ནས་རྦད་དེ་ཨི་རན་སྐྱོ་བ་ཡོད་སོང་ཙང་ནི་ཨི་རན་གྱི་ལམ་སང་ཚུར་གང་ལྟར་ཨ་རི་ལ་ཁས་ལེན་ཁས་ལོག་ཐུབ་ཀྱི་ཡོད་མ་རེད་བ། དེ་མ་གཏོགས་ཨི་རན་གྱི་མི་མེད་གནམ་གྲུ་ཅིག་ཨ་རི་གཏོར་ལབ་ན་ད་དེ་ག་ལ་གང་འཚམ་ད་ཉེན་ཁ་སླེབས་ཚར་བ། དཔེར་ན་གལ་སྲིད་ཨི་རན་གྱི་ཁ་ད་ཅིག་གནམ་གྲུ་ཅིག་ངོས་ནས་ཨ་ནི་ཨ་རིའི་མི་མེད་གནམ་གྲུ་གཏོར་ད་དེ་སྐབས་སུ་དམག་ཤོར་ཚར་བ། འོ་དེ་འདྲ་སོང་ད་གང་ད་དེའི་ཆར་དེ་འདྲའི་གང་ལྟར་བས་ཉེན་ཁ་ཅིག་སླེབས་འདུག་བ། ད་དེ་ཡང་དཔེར་ན་ག་ཟེར་དེ། ད་ཨི་རན་ངོས་ནས་ཨ་ནི་ད་ལྟ་ཨ་རི་གི་ཨི་རན་གྱི་མི་མེད་གནམ་གྲུ་གཏོར་ཡ་ཚོ་ལ་ཕར་ལམ་སང་ད་ལན་འགྲོ་ཞིག་ག་ལ་ཡ་ཕར་ལམ་སང་ཁས་ལེན་ཅིག་སྤྲད་ཐུབ་ཀྱི་མེད་བ། ཡང་དེ་གི་ཚབ་ལ་ད་ལྟ་ཨི་རན་ངོས་ནས་ཡང་ཚུར་ཨ་རི་ལ་ཏིས་གང་ལྟར་ད་ཀྱག་ཀྱག་བྱས་ན་རིམ་ཚུར་གང་ལྟར་ལན་འགྲོ་སྤྲད་ཆེད་དུ་ཨ་ནི་ཨ་རི་དེར་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཅིག་ལ་ཡང་ཕར་ཨི་རན་གྱིས་བཀའ་མངགས་སྤྲད་འདུག་བ། དཔེར་ན་ད་ག་ཟེར་དེ་ད་ཨི་རན་གསར་བརྗེ་གི་དམག་མི་གི་དེར་ད་ཅིག་གྲུ་གཟིངས་བཏང་མཁན་རེད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མི་མེད་གནམ་གྲུ་ཁ་ཤས་ངོས་ནས་ད་མི་མེད་གནམ་གྲུ་ཁ་ཤས་ངོས་ནས་གང་ལྟར་ཨ་རི་དེར་ད་ཅིག་ད་ཕར་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཅིག་ལ་རྗེས་འདེད་བཏང་ཡ་བཟོ་འདྲ་ཡང་མ་གང་ལྟར་ཕར་བཀའ་མངགས་དེར་སྤྲད་ཡོད་དེ་འདྲའི་གནས་ཚུལ་དེར་ཐོན་གྱི་འདུག་བ། དཔེར་ན་དེ་འདྲའི་གི་ད་ཅིག་རྗེས་འདེད་བཏང་སྟེ་དེ་འདྲའི་གང་ལྟར་བཀའ་མངགས་སྤྲད་པ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་ད་ལྟའི་ཆར་གང་ལྟར་ཕ་གི་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་ད་ཅིག་མཚོ་དམག་གྲུ་གཟིངས་ཤིག་ངོས་ནས་ཨ་ནི་དེ་གི་གྲུ་གཟིངས་དེ་སྲུང་སྐྱོབ་བྱས་ཡམ་དེ་ལ་གང་ལྟར་རོགས་པ་བྱེད་མཁན་དེ་འདྲའི་གང་ལྟར་ཕར་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཅིག་གང་ལ་སླེབས་བསྡད་འདུག་བ། དེ་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཁོ་གཉིས་ཀྱི་རྙོག་དྲ་དེ་རྦད་དེ་གྲོས་བསྡུར་ལམ་ནས་སེལ་ཡམ་ག་ལ་ད་ཅིག་གང་ལྟར་སྐད་ཆ་བཤད་ནས་བཤད་གང་ལ་ད་ལྟའི་ཆར་ཕྱོགས་གཉིས་ཆ་གི་ཤུགས་ཞེ་པོ་རྒྱག་གི་རེད། ད་འདི་གང་ལྟར་ཤུགས་རྒྱག་གི་ཡོད་བ་ནི་ད་གང་ལྟར་ག་ལ་ད་ཅིག་ས་གནས་ས་ཐོག་རང་ལ་ད་རུང་གང་ལྟར་ཞེ་པོ་རྦད་དེ་ཉེན་ཁ་ཞིག་གང་ལ་སླེབས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཨ་རི་མཁའ་དམག་གནམ་གྲུ་ངོས་ནས་ཨ་ནི་དེ་འདྲས་ཅིག་མི་མེད་གནམ་གྲུ་གཏོར་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཕར་ཨི་རན་ལ་རྦད་དེ་ཉེན་བརྡ་ཞེ་པོ་བཏང་ཡོད་འདུག་བ། ཉེན་བརྡ་ག་རེ་བཏང་འདུག་ལབ་ད་ད་རུང་རྗེས་ལ་དེ་འདྲ་བོ་བཀའ་མངགས་སྤྲད་དེ་འདྲ་བོ་ཅིག་ཆགས་ན་ནི་དེའི་སྐབས་སུ་གཏོར་རྐྱང་ཡིན་པའི་དེ་འདྲའི་གང་ལྟར་ཕར་ཉེན་བརྡ་དེ་འདྲ་ཅིག་བཏང་གི་འདུག་བ། ད་དེ་ཡང་སྤྱིར་བཏང་དེ་འདྲའི་ཉེན་བརྡ་ཁ་སང་ཐོག་ནས་ཨ་རི་གིས་བཏང་ཚར་བ། ད་དེ་ག་རེ་ཟེར་ན་ད་ཁ་སང་ཕལ་ཆེར་ཚེས་2སུ་འགོ་བཙུགས་བྱས་ཨ་ནི་ ད་ལྟ་ཨི་རན་གྱི་མཚོ་འགྲམ་ཚོ་ལ་ཨ་ནི་ཨི་རན་མཚོ་དམག་ངོས་ནས་ཉི་མ་གཉིས་ཀྱི་རིང་ལ་ཨ་ནི་དམག་སྦྱོང་བྱས་དེ་རེད་གསལ་བསྒྲགས་བྱས་རེད། འོ་ད་ལྟ་དེ་གསལ་བསྒྲགས་བྱེད་སྐབས་སུ་ཨ་ནི་ཨ་རི་གི་དེ་རེད་ད་ཅིག་མཚོ་དམག་དམག་སྒར་ངོས་ནས་ཕར་ལམ་སང་ཨི་རན་ལ་ཉེན་བརྡ་བཏང་སོང་། ཉེན་བརྡ་ག་རེ་བཏང་སོང་། ད་དེ་ག་ད་ཁོང་ཚོ་དམག་སྦྱོང་དེ་བྱེད་སྐབས་སུ་ཨ་ནི་ཕ་གི་ས་ཁུལ་སུ་ནང་ལ་ཡོད་རྒྱུ་ཨ་རི་གི་མཚོ་དམག་གྲུ་གཟིངས་ལ་ད་ཅིག་ཉེན་ཁ་བཟོ་ཡ་བཟོ་ར་ཡང་ཚུར་གང་ལྟར་དཀའ་ངལ་འཕྲད་ན་དེ་སྐབས་སུ་ཨ་རི་གི་རྦད་དེ་ད་གང་ལྟར་ག་རེ་ཡིན་ན་བྱེད་སྲིད་ཀྱི་ལ་ཡང་གང་ལྟར་ད་གཏོར་ཡ་ཁོ་རང་ཡིན་མིན་དེ་རེད་ཉེན་བརྡ་བཏང་སོང་། ད་དེ་ཉེན་བརྡ་བཏང་ང་ནང་ད་གི་མདང་དགོང་གཏོར་དོ་མདང་དགོང་གཏོར་ཡ་ཙམ་མ་མིན་དེ་གི་རྗེས་ལ་ཞེ་པོ་བྱས་མིན་དེ་རེད་གང་ལྟར་པའི་ཉེན་བརྡ་ཅིག་བཏང་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་ག་ལ་ག་ལ་ཛ་དྲག་པོ་ཅིག་གང་ལ་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ལྟ་ཁ་སང་ད་ལྟ་ཨ་རི་གི་ངོས་ནས་དེ་རེད་ད་ཅིག་ཨི་རན་གང་ལ་ད་ཅིག་མི་མེད་གནམ་གྲུ་གཏོར་བའི་སྒང་ལ་ནི་ཨི་རན་གྱི་ལན་འདྲ་བོ་ཡང་འགྲེལ་བཤད་འདྲ་བོ་ག་རེ་བྱས་སོང་། ད་དེ་གང་ལྟར་མི་མེད་གནམ་གྲུ་དེ་གང་ལྟར་ཨ་རིའི་མཚོ་འགྲམ་ལ་ཨ་རི་གི་ཁ་ལོ་ད་ཅིག་མཚོ་དམག་གྲུ་གཟིངས་འགྲམ་ལ་འཕུར་ཡས་དེ་ཁྲིམས་དང་མཐུན་པ་ཅིག་རེད། ད་དེ་གང་ལྟར་འཕུར་ཡས་དེ་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་ནང་འཕུར་གྱི་ཡིན་ན་རེད། ཡང་མ་ཁ་ལོ་ད་ཅིག་ཁྲིམས་དང་མཐུན་པའི་ཐོག་ནས་འཕུར་ཡས་སོ། དེར་སོང་ཙང་དེ་འཕུར་ཡས་ཀྱི་ཐོབ་ཐང་ཚང་མ་ཨི་རན་ལ་ཡོད། ད་རྡོག་རྡོག་གང་ལྟར་ཨ་རི་གི་གཏོར་བའི་དེ་ནོར་ར་རྡོག་རྡོག་དེ་འདྲ་གང་ལྟར་བས་ཁོང་ཚོ་འགྲེལ་བཤད་ཅིག་རྒྱག་གི་འདུག་བ། ད་ཡིན་ན་གང་ལྟར་ཨ་རི་གི་གཏོར་ཡས་བ་ཡིན་ན་ད་གང་ལྟར་ད་འདི་ད་མི་མེད་གནམ་གྲུ་བཏང་གས་ཀྱི་ད་ཅིག་ཕེ་རྒྱུ་མཚན་ད་གང་ལྟར་ཕེ་དམིགས་ཡུལ་ཅིག་གང་ལྟར་ཡོད། ད་དེ་གི་དམིགས་ཡུལ་དེ་གྲུབ་པ་རེད་ལབ་ནས་དེ་ཡང་ཕེ་སྐད་ཆ་དེ་ར་ཨི་རན་བཤད་ཀྱི་འདུག་བ། ད་དེ་ཡང་དཔེར་ན་མི་མེད་གནམ་གྲུ་བཏང་ལ་ཤུགས་ལ་མི་མེད་གནམ་གྲུ་དེ་ག་པར་འཕུར་གྱི་འདུག་ཨ་ནི་ཁོ་ག་པར་བཏང་གི་ཡིན་མིན་གང་ལ་སྟངས་འཛིན་བྱེད་མཁན་དེ་ཨི་རན་ཁོ་རང་ན་ཡར་འོ་དེར་སོང་ཙང་ཨ་ནི་དེ་སྟངས་འཛིན་བྱེད་མཁན་སུ་ངོས་ནས་གང་ལྟར་ཚང་མ་སྟངས་འཛིན་ཏག་ཏག་བྱེད་ཐུབ་ཡ་རེད། རྡོག་རྡོག་གང་ལྟར་ཨ་རི་གི་མ་གཏོར་བར་དུ་ད་དེ་གི་མི་མེད་གནམ་གྲུ་དེ་ད་ལས་ཀ་ག་རེ་བྱེད་དགོས་རེད་མ་གང་ལྟར་ཁོ་ཡི་གང་ལྟར་ཕེ་དམིགས་ཡུལ་ག་རེ་ཡིན་མིན་ཚང་མ་གྲུབ་ཚར་རེད་ལབ་དེ་རེད་ཡང་ཕེ་གསལ་བསྒྲགས་འདྲ་བོ་བྱེད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་མི་མེད་གནམ་གྲུ་དེ་བཏང་ང་དེ་ད་དེ་ད་ཨ་རི་གི་མཚོ་དམག་གྲུ་གཟིངས་གཏོར་ཀ་ད་གས་བཏང་ཡིན་མ་རེད། ད་དེ་ག་རེ་ཞིག་བཏང་ཟེར་ན་གསང་ཉུལ་བྱེད་ཀ་བཏང་བ་དེ་ག་ལ་གང་འཚམ་གསལ་བོ་རེད་བ། ད་དེ་ག་རེ་ཟེར་ན་གལ་སྲིད་ད་ཨ་རི་དང་ཨི་རན་གཉིས་བར་ལ་དམག་ཤོར་ན་དེ་སྐབས་སུ་ཨ་རི་གི་མཚོ་དམག་གྲུ་གཟིངས་ཚོ་ག་པར་འདུག་ཨ་ནི་ཨ་རི་གི་དམག་སྒར་ཚོ་དང་ཡང་མ་ག་ད་ཨ་རི་ད་ཅིག་གང་ལྟར་དམག་དང་འབྲེལ་བ་ཡོད་རྒྱུ་གི་ཅིག་མཚོན་ཆ་ཚོ་ག་པར་ཡིན་མིན་ཨི་རན་གྱིས་ཧ་གོ་ཡ་དེ་ཧང་སང་གལ་ཆེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཅིག་ཧ་གོ་ཡ་ཆེད་དུ་ཨ་ནི་བཏང་རྒྱུ་ཡིན་པ་དེ་གསལ་བོ་གསལ་རྐྱང་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ལྟ་ག་ནང་ལྟ་ཡི་ད་གང་ལྟར་གནས་ཚུལ་ཚང་མ་མཁོ་སྒྲུབ་བྱས་བྱས་ང་ཚོ་ལ་རག་སོང་། དེ་འདྲ་སོང་ཙང་ཨ་ནི་མི་མེད་གནམ་གྲུ་གཏོར་བ་ཡིན་ན་གང་ལྟར་ཞེ་པོ་ཞིག་གྱོང་ཚོ་ལ་རག་མི་ཡོད། དེ་འདྲའི་གང་ལྟར་བས་ཡང་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་ཡིན་ན་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་རྐང་བཙུགས་ནས་དེར་དམག་སོགས་རྒྱག་མཁན་གྱི་འདོད་པ་མེད་པ་ཡིན་ན་ཡང་གང་ལྟར་ད་ཅིག་ནོར་འཁྲུལ་དེར་ཤོར་ནས་གང་ལྟར་དེ་འདྲ་ཤོར་ཡས་ཀྱི་ཉེན་ཁ་སླེབས་འདུག་དམག་ཤོར་ཡས་ཀྱི་གང་ལྟར་ད་ད་ག་སེ་གང་ནོར་འཁྲུལ་ཆུང་ཆུང་གི་ཚབས་ཆེ་བོ་ཆགས་ཀྱི་ཉེན་ཁ་སླེབས་འདུག་ད་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆར་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་དེར་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡིན་མིན་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ང་ཚོ་ཡོང་བཞིན་པའི་ཕལ་ཆེར་ད་ལྟ་ཚེས་6་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ད་ལྟ་ཨི་རན་སྐུ་ཚབ་ཅིག་ཐུག་བྱས་ད་ད་ལྟ་ཁོ་གཉིས་རྙོག་དྲ་དེ་སྒང་ལ་གྲོས་བསྡུར་ཅིག་བྱས་ཡིན་པ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་ད་ལྟ་གྲོས་བསྡུར་བྱེད་ས་དེ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ཏུར་ཀི་གི་ནང་ལ་བྱས་ཡིན་པའི་དེ་འདྲའི་གནས་ཚུལ་ཞིག་མདང་དགོང་དུ་ཐོན་སོང་བ། དེས་ན་འདི་ད་ལྟ་གྲོས་བསྡུར་བྱེད་ས་གི་ས་ཆ་ཡིན་ནའང་རེད། ད་འདི་ད་ལྟ་གྲོས་བསྡུར་བྱེད་སྟངས་སུ་སྒང་ལ་ད་ལྟའི་ཆ་ལ་ཏིས་འགྱུར་བ་འགྲོ་ཚར་འདུག་བ། ད་དེ་ཡང་དང་པོ་ད་འགྱུར་བ་དང་པོ་ག་རེ་ད་དེ་གྲོས་བསྡུར་དེ་ཏུར་ཀིའི་ནང་ལ་གལ་ཆེ་མིན་ལ་གྲོས་བསྡུར་དེ་ག་པར་བྱས་ན་ཁ་ཆེ་རྒྱལ་ཁབ་ཨོ་མན་ནང་ལ་བྱས་ཡིན་ལ། ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་དུ་དེ་རེད་ད་ཅིག་གྲོས་བསྡུར་བྱས་འཆར་གཞི་བཏིང་སྐབས་སུ་ཨ་ནི་སྐབས་སུ་གང་ལྟར་ད་ཅིག་གྲོས་བསྡུར་བྱེད་སྐབས་སུ་ཨ་རིའི་སྐུ་ཚབ་དང་ཨི་རན་སྐུ་ཚབ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་ཆེ་གི་རྒྱལ་ཁབ་དེ་འདྲ་དཔེར་ན་ཨི་ཇིབ་རེད། ཀ་ཏར་ཏུར་ཀི་ཁོང་ཚོ་སྐུ་ཚབ་སྐད་བཏང་ཡང་དེ་འདྲ་གི་འཆར་གཞི་ཅིག་བཏིང་གི་འདུག་ད་སོང་དེ་གི་འཆར་གཞི་སོ་ད་མེད་པ་ཟེར། ད་རྡོག་རྡོག་གང་ལྟར་དེ་གི་འཆར་གཞི་དང་ཨ་ནི་དཔེར་ན་ཁ་ཆེ་རྒྱལ་ཁབ་གཞན་མ་སྐུ་ཚབ་སྐད་བཏང་ད་ནི་ཏུར་ཀི་ནང་ལ་ཚོགས་འདུ་ཚོགས་ཡས་དེ་འདྲ་གི་གང་ལྟར་བས་ད་འཆར་གཞི་བཏིང་མཁན་དེ་ཨ་རི་རེད་འདུག་འོ་དེར་སོང་ད་དེ་གི་འཆར་གཞི་དེ་ལ་ཨི་རན་གིས་ཁས་ལེན་བྱས་མི་འདུག་ད་ལྟོ་བྱས་ན་གང་ལྟར་དང་པོ་དེ་ལ་ཏུར་ཀི་ནང་ལ་ཚོགས་འདུ་ཚོགས་ཡ་མེད་པ་ནི་དེ་ཙམ་མ་ཡིན་པ་དེ་རྒྱལ་ཁབ་གཞན་མ་ཚོ་སྐད་བཏང་གལ་གལ་མི་འདུག་ད་གང་ལྟར་ཨ་རི་དང་ཨི་རན་ཁོ་རང་སྐུ་ཚབ་ཐད་ཀར་ཐུག་གི་ཡོད། དེ་འདྲའི་གང་ལྟར་བས་ཡང་འགྱུར་བ་འདྲ་བོ་ཅིག་གང་ལྟར་ཅིག་སླེབས་ཤག་ད་དེ་ཡང་དཔེར་ན་ད་ཨི་རན་གྱི་ངོས་ནས་ད་དེ་ད་ལྟ་འགྱུར་བ་བཏང་སོང་ལ་ནི་གསལ་བཤད་འདྲ་བོ་ཅིག་ག་རེ་བྱུང་། ད་དེ་ད་ལྟ་ཨ་རིའི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཚོགས་འདུ་ཚོགས་སྟངས་ཀྱི་ད་ཅིག་གང་ལྟར་ཅིག་འཆར་གཞི་འདྲ་བོ་ཅིག་གང་ལྟར་ཨི་རན་ལ་ད་ཅིག་སྤྲད་ཚར་རེད་རྗེས་ལ་ནི་ཨི་རན་ངོས་ནས་གཞུང་འབྲེལ་ཐོག་ནས་དེ་ལ་ལམ་སང་ལན་རྒྱབ་མ་ཚར་སྔོན་ལ་རྦད་དེ་དེ་གི་གནས་ཚུལ་ཚང་མ་ད་གསར་ཁང་མང་པོ་ནས་ཐོན་ཚར་ཆོག་དེ་འདྲ་སོང་ཙང་ཨ་ནི་ག་ད་མདང་དགོང་ད་ཚོགས་འདུ་ཚོགས་སྟངས་དེ་འདྲ་ཚོགས་སྟངས་དེ་ལ་དེ་རིང་ད་འགྱུར་བ་འགྲོ་སྟངས་དེ་འདྲ་འདྲ་བོ་རེད་ལ་ནི་དེ་ཡང་བས་གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་མེད་ད་འདི་ད་ལྟ་ཚོགས་འདུ་ཚོགས་ཡ་ཚོ་གང་ལ་ཨ་ནི་ཨི་རན་ངོས་ནས་ཏིས་ཅིག་འགྱུར་བ་བཏང་ཡོང་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་ག་ད་ག་ཟེར་དེ། ད་ལྟ་3་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་འགོ་ནས་ཕར་ཨི་རན་ལ་གང་ལྟར་ཉེན་བརྡ་བཟོ་ཞིག་བཏང་གི་འདུག་ཉེན་བརྡ་ག་རེ་བཏང་ད་འདི་གང་ལྟར་ད་ལྟ་ཡོང་བཞིན་པའི་དེར་ད་ཅིག་གྲོས་བསྡུར་བྱས་སོང་ན་ཨ་ནི་འབྲས་བུ་ཅིག་ཡིན་གཅིག་གང་ཅིག་འཐེན་དགོས་རེད། རོ་ད་རྦད་དེ་འབྲས་བུ་འཐེན་ཙམ་མ་ཡིན་པ་གང་ལྟར་ད་ཅིག་སྤྱི་བཏང་ཁོ་འབྲས་བུ་འཐེན་ན་མ་འཐེན་ན་གང་ལྟར་ད་དེ་འདྲའི་གང་ལྟར་སྐད་ཆ་བཤད་སྒང་ལ་ཨི་རན་ངོས་ནས་ཐབས་ཤེས་ཞེ་པོ་འདེད་པ་ཞེ་པོ་ཞིག་གང་ལྟར་བྱེད་ཀྱི་འདུག་ད་ཡིན་ན་དེ་འདྲའི་གི་འདེད་པ་དང་ཐབས་ཤེས་བྱ་བ་ནང་ལྟར་གྱི་ད་དེ་ལ་འབྲས་བུ་མ་འཐེན་པ་ན་ནི་ཨ་རི་ག་རེ་ན་བྱེད་སྲིད་ཀྱི་རེད་ལབ་ནས་དེ་འདྲའི་ཉེན་བརྡ་བཏང་གི་འདུག་བ། ད་དེ་ཡང་དཔེར་ན། ད་ལྟ་ཨི་རན་ཕྱོགས་ནས་ད་ཅིག་ཨ་རི་གི་ཆ་རྐྱེན་ཚོ་ཁས་ལེན་བྱས་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་གྲོས་བསྡུར་ཡག་པོ་བྱེད་ཐུབ་པའི་གོ་སྐབས་དེ་ཨི་རན་ལ་སྔོན་མ་རང་ནས་ཡོད་རེད། ཡིན་ན་སྔོན་མ་ཡོད་རང་ད་ཁོང་ཚོ་གི་དེ་འདྲའི་གྲོས་བསྡུར་ཡག་པོ་བྱས་དང་དེ་འདྲའི་ཁས་ལེན་ཅིག་གལ་ཆེ་ཡ་མ་རེད། འོ་དེ་འདྲ་སོང་ཙང་ནི་ན་ནིང་ད་ལྟ་2025་ལོ་ལ་ནི་ཨ་རི་གི་ངོས་ནས་ཨི་རན་ལ་ཕར་ག་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་བ་ལྟར། འོ་དེ་འདྲ་སོང་ཙང་ནི་དེ་གཏོར་སྐྱོན་བཏང་ད་དེ་ནང་ལྟར་གྱི་ད་ད་ལན་ཡང་བསྐྱར་དེ་འདྲའི་དྲག་པོ་རོགས་བྱས་ནི་ཅིག་ཁས་ལེན་འགྲོ་མ་བྱས་ན་ནི་ཨ་རི་གི་སྒོ་ནས་གཏོར་སྐྱོན་བཏང་སྲིད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ད་ལན་ད་ལྟ་ཁ་ཆེ་རྒྱལ་ཁབ་ཨ་ནི་ཨོ་མན་ནང་ལ་ཨ་ནི་ཨ་རི་སྐུ་ཚབ་དང་ད་ག་ཟེར་དེ་ཅིག་ཨི་རན་སྐུ་ཚབ་ཅིག་ཐུག་བྱས་ཅིག་གྲོས་བསྡུར་བྱས་ཡོད་ན་ད་དེ་གྲོས་བསྡུར་དེ་ལ་འབྲས་བུ་ཅིག་ཐོན་ད་ག་ལ་གང་འཚམ་ཁག་པོ་ཆགས་ཚར་འདུག་བ། ད་གང་ལྟར་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ངོས་ནས་ཞེ་པོ་ཅིག་གང་ལྟར་ད་ཅིག་མཁྲེགས་པོ་ཞེ་པོ་བྱས་ཡོད་འདུག་གང་ལྟར་ཨ་རི་ཆ་རྐྱེན་སོགས་ག་ལ་གང་འཚམ་ད་ཅིག་མཁྲེགས་པོ་ཨ་ནི་དེ་ཙམ་མ་ཡིན་པ་ཨི་རན་ངོས་ནས་དེ་ཚོ་ལས་སླ་བོ་ལ་ཁས་ལེན་བྱེད་ས་མ་རེད་བ། དཔེར་ན་མདང་དགོང་དུ་ཨི་རན་གྱི་སྲིད་འཛིན་ལ་ཡ་བྱས་ན་རྦད་དེ་གྲོས་བསྡུར་བྱས་ན་འགྲིག་གི་རེད། ད་ཟེར་ན་གྲོས་བསྡུར་དེ་ཆ་སྙོམས་པོ་ཞིག་ད་གང་ལྟར་ཕྱོགས་ཚང་མ་ལ་གང་ལྟར་ཕན་ཐོགས་ཀྱི་གྲོས་བསྡུར་བྱས་མ་གཏོགས་ཨ་ནི་སྟོབས་ཆེ་བ་ཆུང་བ་ལ་དེ་རེད་ཇི་ལྟར་དེ་ཡོང་གི་མ་རེད་ཟེར་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོ་གྲོས་བསྡུར་བྱེད་ག་བྱེད་མ་གཏོགས་ཁག་པོ་རེད་འདུག་གང་ལྟར་འོ་དེ་འདྲ་སོང་ཙང་ད་ཁོ་དུས་ཚོད་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་གང་ལྟར་ཁོ་གཉིས་བར་ལ་ག་ལ་ད་ཅིག་གང་ལྟར་དྲག་པོ་གི་དེ་རེད་དཀའ་ངལ་ཆེ་དེ་རེད་ད་ཉེན་ཁ་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་ད་ཡང་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་ད་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྐུ་ཚབ་ཅིག་ད་ལྟ་ད་ཨི་ཟི་རལ་ནང་སླེབས་ཡོད་དེ་རེད། གནས་ཚུལ་དེ་ཚོ་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་རེ་བ་འདྲ་བོ་ཞིག་བྱས་ཨ་ནི་རྦད་དེ་ག་ཟེར་དེ་ད་གལ་སྲིད་ཨ་རིའི་ངོས་ནས་ཨི་རན་ལ་གཏོར་སྐྱོན་ཞིག་བཏང་གི་མེད་པ་ཡིན་ན་གང་ལྟར་ཨི་ཟི་རལ་གྱིས་དེ་རེད་ད་ཅིག་གཏོར་སྐྱོན་བཏང་ཆོག་ཡ་དེ་འདྲའི་ཆོག་མཆན་སྤྲད་ཡས་ཀྱི་དེ་འདྲ་ཡང་རེ་བ་དེར་བཤད་པའི་གནས་ཚུལ་ཐོན་གྱི་འདུག་བ། ད་གང་ལྟར་ཨི་ཟི་རལ་ཁོ་རང་གིས་ཅིག་འགོ་བཙུགས་ཡ་ཡིན་པ་ནི་ཨི་ཟི་རལ་ཁོ་རང་གིས་ད་ཅིག་པའི་དྲག་པོའི་ལས་འགུལ་ཞིག་སྤེལ་ཡས་དེ་འདྲ་གང་ལྟར་ད་ཅིག་ཁ་འཆར་གཞི་ཅིག་ལ་ནི་ཨ་རི་གིས་ད་ཅིག་ཆོག་མཆན་དེར་སྤྲད་ཡས་དེ་འདྲ་ཡང་རེ་བ་དེར་བཤད་པའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་དྲག་པོ་བེད་སྤྱོད་བྱས་བྱས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་ཡིན་ན་རེད། གང་ལྟར་ཨི་རན་ལ་ཕར་ལན་ཅིག་སྤྲད་ཡས་ཀྱི་དེ་འདྲའི་རྣམ་འགྱུར་ཞེ་པོ་བསྟན་གྱི་རེད་བ། དེ་ན་དེ་འདྲའི་རྣམ་འགྱུར་བསྟན་གྱི་ནས་ཕྱོགས་གཞན་མ་ཞིག་ནི་གྲོས་བསྡུར་བྱས་ཡིན་ན་རེད། གང་ལྟར་ད་ཅིག་སྐད་ཆ་བཤད་བྱས་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་རེད་བ། དེ་ན་དེ་འདྲ་བྱས་ན་ཡང་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ནི་བསམ་ཚུལ་ཅིག་ག་ལ་ད་དེ་གང་ལྟར་ད་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དྲག་པོ་བེད་སྤྱོད་བྱས་བྱས་ཨ་ནི་ཨི་རན་ལ་ཕར་གང་ལྟར་ད་ལན་ཅིག་སྤྲད་དགོས་ལོ། ཨ་ནི་དེ་འདྲ་གི་དྲག་པོ་བེད་སྤྱོད་བྱས་བྱས་ལན་སྤྲད་གོ་སྐབས་དེ་ད་ད་ལན་མ་གཏོགས་རག་གི་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་དང་ཨི་རན་གཉིས་བར་མཉམ་རུབ་ཐད་ལ་ལྟ་བ་ན་ཨ་ནི་ཨ་རི་གི་སྲིད་འཛིན་དེང་སང་གི་ངོས་ནས་ཨི་རན་མཉམ་དུ་འབྲེལ་བ་ཞེ་པོ་བྱས་ཨ་ནི་ཨི་རན་མཉམ་དུ་དཀའ་ངལ་སེལ་ཐབས་ཤེས་ཞེ་པོ་བྱས་རེད་བ། དེ་ན་དེ་བྱས་པ་ནང་ལྟར་གི་ད་ལྟ་སྲིད་འཛིན་ཊམ་ལ་གོ་སྐབས་རག་ཅིག་སྲིད་འཛིན་སྔོན་མ་གི་སྲིད་འཛིན་སུ་གང་ཅིག་ལ་རག་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ལྟ་དེ་ལ་ད་ཡིན་གཅིག་མཁན་གཅིག་གང་ལྟར་ཐག་གཅོད་ཅིག་བྱེད་དགོས་ཀྱི་འོ་ཡ་མ་ག་ལ་ད་པའི་ལས་འགུལ་ཞིག་སྤེལ་དགོས་རེད་ལབ་ཡིན། དེ་འདྲའི་གང་ལྟར་པའི་ད་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་མཐའ་མ་ཚ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་ཨི་རན་གྱི་དེར་མི་མེད་གནམ་གྲུ་ཨ་ནི་ཨ་རི་གི་དེར་ད་ཅིག་མཚོ་དམག་གྲུ་གཟིངས་འགྲམ་ལ་ཕུད་རེས་དེ་འདྲའི་གནས་ཚུལ་ཞིག་བྱུང་འདུག་ད་དེ་གི་གནས་ཚུལ་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཞེ་པོ་ཅིག་རྦད་དེ་རླུང་ལངས་ཡོང་། ཨ་ནི་རླུང་ལངས་ཙམ་མ་ཡིན་པ་ད་དེའི་གང་ལྟར་རྐྱེན་བྱས་བྱས་ཨ་ནི་རྦད་དེ་ཁོ་གཉིས་གྲོས་བསྡུར་བྱས་སུ་ཕྱིར་འཐེན་བྱེད་འགྲོ་བྱེད་འགྲོ་བྱས་ཡོད་ཡང་དེ་འདྲའི་གང་ལྟར་པའི་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཚོ་ཚང་མ་ཅིག་སྐོར་ཕྱིན། འོ། ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།